ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་ང་ཚོ་པ་ཀི་སི་ཐན་དང་འབྲེལ་བ་གི་སྐོར་ལ་ཡང་བརྙན་ཐུང་འདི་ཅིག་གསན་ན་བསམ་སོང་བ། ད་དེ་ཡང་དེ་ལྟ་ང་ཚོ་པ་ཀི་སི་ཐན་དང་འབྲེལ་བ་གི་སྐོར་ལ་ད་ང་ཚོ་བརྙན་ཐུང་འདི་ད་རྡོག་རྡོག་ག་རེ་སྐོར་ལ་བྱེད་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེ་ང་ཚོ་པ་ཀི་སི་ཐན་ལ་ཡང་རྒྱལ་ཁབ་དེ་ད་གང་ལྟར་དེ་གང་ལྟར་འཐོར་བཤིག་འགྲོ་ཡས་ཀྱི་ཉེན་ཁ་བཟོ་ར་ཡིན་ནའང་རེད། ཡང་མིན་ན་པ་ཀི་སི་ཐན་ལ་རྒྱལ་ཁབ་ནང་ལ་ནང་འཁྲུག་ཤུགས་ཆེ་བོ་ཞེ་པོ་ཤོར་ཡས་ཡོད་དེ་འདྲའི་གང་ལྟར་ད་ཉེན་ཁ་བཟོ་ར་ཅིག་ཡོང་གི་ཡོད་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་གང་ལྟར་ནང་འཁྲུག་ཤོར་བྱས་ཨ་ནི་ཡང་མཐའ་མ་དེ་ལ་ད་ལྟ་ད་སྔོན་མ་ད་ལྟ་ང་ཚོ་1947གྱི་སྐབས་སུ་ད་ལྟ་ད་ང་ཚོ་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་ལོགས་ཀ་ཆགས་རེད་བ། འོ་དེ་འདྲ་བོ་ཞིག་ལོགས་ཀ་ཆགས་ཡས་ཉེན་ཁ་བཟོ་ད་ད་ལྟའི་ཆ་ལ་པ་ཀི་སི་ཐན་ལ་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་ལ་ད་དེའི་སྐོར་ལ་བཤད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་པ་ཀི་སི་ཐན་ལབ་མཁན་དེ་གང་ལྟར་འཐོར་ཡས་ཀྱི་ད་ཉེན་ཁ་བཟོ་ར་དང་ཡང་མིན་ནང་འཁྲུག་ཤུགས་ཆེ་བོ་ཤོར་ཡས་ཀྱི་ཉེན་ཁ་ཡོད་ལབ་མཁན་དེ་གི་གང་ལྟར་བསམ་ཚུལ་བཟོ་ར་དེ་ཁ་སང་སྔོན་མ་སླེབས་ཡ། ད་ལྟ་ཁ་སང་སྔོན་མ་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་གང་ལྟར་ད་དེའི་སྒང་ལ་དེ་འདྲ་གི་ད་ཚོད་དཔག་བྱས་ཡ། ཚོད་དཔག་ག་རེ་ཟེར་ན་ད་100%པ་ཀི་སི་ཐན་དེ་འཐོར་ཡས་ཀྱི་ཉེན་ཁ་འདུག་ཡང་མིན་ན་པ་ཀི་སི་ཐན་ནང་ལ་གང་ལྟར་ནང་འཁྲུག་ཤུགས་ཆེ་བོ་ཤོར་ཡས་ཀྱི་ཉེན་ཁ་འདུག་གང་ལྟར་དེ་འདྲ་གི་བསམ་ཚུལ་ཅིག་ཁ་སང་ཐོག་ཞེ་པོ་ཞིག་སླེབས་རེད་བ། ཨ་ནི་དེ་སླེབས་པ་ཙམ། ད་དེ་བསམ་ཚུལ་དེ་ཁ་སང་སླེབས་ཚར་བ། ཨ་ནི་ད་དེ་བསམ་ཚུལ་དེ་ཁ་སང་སླེབས་པ་ཙམ་མ་ཟད་ད་ད་ལྟའི་ཆ་ལ་དེ་དངོས་གནས་ཚུལ་ལ་ད་ཡོང་བའི་དེ་འདྲ་གི་ད་ཉེན་ཁ་ཞིག་ད་སླེབས་བསྡད་ཀྱི་རེད་བ། ད་དེ་ཡང་ཉེན་ཁ་དེ་དང་པོ་ག་འདྲ་སྐོར་ལ་འགོ་བཙུགས་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་དེ་རིང་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་དེ་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་དམག་མི་ཡིན་ནའང་རེད། ཡང་མིན་ད་ལྟ་གི་ང་ཚོ་པ་ཀི་སི་ཐན་གྱི་གཞུང་ད་ལྟ་ཤེ་བ་ཤ་རིབ་གཞུང་ལབ་རེད་བ། འོ་ཁོང་ཚོ་གིས་ནི་གང་ལྟར་འཛིན་བཟུང་གི་བྱེད་ཡས་བཟོ་ར་ཡིན་ནའང་མིན་འཛིན་བཟུང་ཞིག་དང་དེ་ཞེད་སྣང་ཚ་བོ་སྒང་ནས་གང་ལྟར་དེ་འདྲ་གི་ད། ཁྲིམས་ལ་མ་བསྟུན་པའི་ཐོག་ནས་གང་ལྟར་དེ་རིགས་འཛིན་བཟུང་བཟོ་ར་ཅིག་གང་ལྟར་བྱས་ཡོད་རེད་བ། འོ་དེ་འཛིན་བཟུང་བྱས་དེ་ནས་ཁྲིད་ནས་ད་ད་ལྟའི་ཆ་ལ་གང་ལྟར་པ་ཀི་སི་ཐན་ནང་ལ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་བས། ཡང་མིན་ན་ཁ་སང་དུ་ད་ལྟ་གནས་ཚུལ་དབྱེ་ཞིབ་དེ་ཚོ་གི་ཚོད་དཔག་བྱས་པ་ནང་ལྟར་གྱི་ད་དཔེ་གང་ལྟར་ནང་འཁྲུག་ཞེ་པོ་ཤོར་ཡས་ད་ཉེན་ཁ་དེ་འགོ་བཙུགས་ཀྱི་ཡོད་རེད་བ། ད་དེ་ཡང་དང་པོ་གང་འདྲ་འགོ་བཙུགས་ལབ་ན། ད་དེ་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་དེ་རེད། ད་ང་ཚོ་ད་ལྟ་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་དེ་ཚོ་གི་ངོས་ནས་སྐད་འབོད་ཤུགས་ཆེ་བོ་རྒྱག་གི་ངོ་རྒོལ་ཤུགས་ཆེ་བོ་བྱས་རེད་བ། ཨ་ནི་དེ་སྐད་འབོད་དང་ངོ་རྒོལ་དང་ད་ག་ཙམ་མ་ཡིན་པ། ད་ད་ལྟའི་ཆར་ཁོང་ཚོ་གི་ངོས་ནས་ཏིས་ག་ལོ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ན། ཨ་ནི་ད་དེ་ཡི་ངོ་རྒོལ་རྒྱག་མཁན་ཚོ་གི་ངོས་ནས་པ་ཀི་སི་ཐན་གྱི་དམག་མི་ལ་ཡང་ད་ཏིས་ངོ་རྒོལ་བཟོ་རྒྱག་གི་ཡང་མིན་ན་པ་ཀི་སི་ཐན་གྱི་དམག་མི་གི་སྟོབས་ཤུགས་དེ་ལ་ནི་ཁོང་ཚོ་གི་ད་ག་ད་ངོ་རྒོལ་བཟོ་ད་ལྟའི་ཆར་རྒྱག་གི་འདུག་ལབ་བ། འོ་ད་དེ་ཏིས་གལ་ཆེ་བོ་ཡིན་ལབ། ད་དེ་གལ་ཆེ་བོ་ཡིན་ག་ལབ་ན། ཨ་ནི་པ་ཀི་སི་ཐན་ལབ་མཁན་གྱི་རྒྱལ་ཁབ་དེ་ད་ང་ཚོ་ཅིག་ཁོ་རང་གི་ཆབ་སྲིད་ཀྱི་འགྲོ་སྟངས་དང་ཁོ་རང་ཆབ་སྲིད་ཀྱི་དེ་ཕན་ང་ཚོ་གནས་སྟངས་ལ་ཅིག་ལྟ་བ་ཡིན་ན། ཨ་ནི་ད་དེའི་རྒྱལ་ཁབ་དེ་གང་ལྟར་1947ཙམ་ནས་གང་ལྟར་ད་མ་གང་ལྟར་ད་ལོ་ད་ལྟ་2023བར་དུ་ག་དུས་ཡིན་ན་གང་ལྟར་དམག་མི་གི་དེ་རེད་ཟིན་བསྡད་རྒྱུ་ཚོ་ཡིན་ན། གང་ལྟར་དམག་མི་གི་གང་ལྟར་ག་ལ་ང་ཚོ་གི་གང་ལྟར་དེ་དབང་ཆ་གི་ཐོག་ལ་ཤུགས་ཆེ་རུ་ཡང་མིན་ན་དམག་མི་གི་ཐེ་བྱུས་ཞེ་པོ་བྱས། ད་དོ་དོ་བཤད་ན་གང་ལྟར་དམག་མི་གི་ག་དེ་འཛིན་སྐྱོང་བྱས་ར་ཅིག་ཆགས་བསྡད་རེད་བ། འོ་དེ་འཛིན་སྐྱོང་བྱས་གང་ལྟར་དམག་མི་གི་དབང་ཆ་དང་ཡང་མིན་ན་དམག་མི་གི་སྟོབས་ཤུགས་དེ་ལ་ཨ་ནི་མི་མང་གི་ནས་ཐད་ཀར་ངོ་རྒོལ་བཟོ་ར་ཐད་ཀར་དེ་འདྲའི་གང་ལྟར་སྐྱོན་བརྗོད་འདྲ་བོ་བྱས་ཏེ་དཔེ་ཁག་པོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ད་པ་ཀི་སི་ཐན་གྱི་ད་ལྟ་སྲིད་བློན་ཟུར་པ་ཨིམ་རན་ཁཱན་གྱི་དམག་ག་ལ་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་ད་གང་ལྟར་ཐད་ཀར་དམག་མི་ལ་རྣམ་འགྱུར་དེ་ལ་བསྟན་པའི་སྐབས་སུ་ཨ་ནི་ད་དེ་དེའི་གལ་ཆེ་བོ་ཡིན་ལ། ད་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་པ་ཀི་སི་ཐན་ནང་ལ་གང་ལྟར་ཡོད་རྒྱུ་དམག་མི་གི་ད་དབང་ཆ་དེ་ལ་མི་མང་གི་དད་པ་མེད་རྣམ་འགྱུར་བསྟན་སྐབས་སུ་ཨ་ནི་ཡང་ད་གསར་བརྗེ་ཚོ་ལ་ཡོང་སྲིད་ཉེན་ཁ་ཡོད་རེད། གང་ལྟར་དམག་མི་ལ་གང་ལྟར་མགོ་རྟིང་སློག་པ་བཟོ་ར་ཡིན་ན་ཡང་མིན་ན་གང་ལྟར་དམག་མི་མགོ་རྟིང་སློག་མ་ཐུབ་ན་ཡང་དམག་མི་གི་ནས་དེ་ལ་ཡང་ཚུར་དྲག་པོའི་ཐོག་ནས་རྦད་དེ་མི་མང་ཏག་ཏག་བཟོ་ཡ་དང་ཡང་དེ་གི་ཁྲིད་ནས་ཡང་དམག་མི་གི་ནས་མགོ་ནས་ཡང་པ་ཀི་སི་ཐན་གྱི་གཞུང་དེ་དམག་མི་གི་རྦད་དེ་འཛིན་བཟུང་བྱས་དེ་ནས་ཉེན་ཁ་ཞིག་ད་ཆ་སླེབས་བསྡད་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དང་པོ་དེ་ལ་ད་ལྟའི་ཆར་གང་ལྟར་པ་ཀི་སི་ཐན་ནང་ལ་ཨ་ནི་རྙོག་དྲ་དེ་འདྲ་ར་བ་ཅིག་ཡོང་ཡ་ཅིག་ཆགས་བསྡད་རེད་བ། ཨ་ནི་དམིགས་སུ་བཀར་ད་ལྟ་དེ་ད་ལྟ་ཨིམ་རན་ཁཱན་གྱི་དེ་འདྲའི་ཟིན་མེད་དེ་དང་འབྲེལ་བའི་ཐོག་ནས་ད་ད་ལྟ་རྙོག་དྲ་ད་རུང་ད་ལྟ་རྗེས་ལ་ཡོང་བ་ཆགས་བསྡད་ཡོད། དཔེར་ན་ད་ལྟ་ད་ལྟ་མདང་དགོང་ད་ལྟ་དེ་ག་རེ་ཟེར་ད་ཨིམ་རན་ཁཱན་དེ་ད་ལྟ་པ་ཀི་སི་ཐན་གྱི་ཉེན་རྟོག་པ་དང་ད་ལྟ་ང་ཚོ་ག་རེ་ཟེར་དེ་དམག་མི་གིས་ནས་ད་གང་ལྟར་རྦད་དེ་ཧོབ་དེ་ལ་དེ་འདྲ་འཛིན་བཟུང་བྱས་རེད་བ། འོ་དེ་འཛིན་བཟུང་བྱས་དེ་གང་ལྟར་ད་ཁྲིམས་མེད་ལུགས་མེད་ཀྱི་འཛིན་བཟུང་བྱེད་སྟངས་ཡིན་ན་རེད། ཡང་མིན་དེ་གང་ལྟར་ཁྲིམས་དང་འགལ་ཟེར་དེ་འདྲ་གི་གང་ལྟར་ད་ཐག་གཅོད་ད་ལྟ་པ་ཀི་སི་ཐན་གྱི་དེ་རེད་ད་ང་ཚོ་ཁྲིམས་ཞིབ་མཐོ་ཤོས་དེ་སུ་པྲིམ་ཀོར་ཊི་ལབ་རེད་བ། འོ་ཁོང་ཚོ་ཡི་དེ་རེད་ཁྲིམས་དཔོན་ཅིག་གིས་ད་དེ་མ་བྱས་རེད་བ། འོ་དེ་བྱས་ཚར་རྗེས་ལ་ཨ་ནི་ཏིག་ཨིམ་རན་ཁཱན་ད་མར་སླེབས་ཡས་བཟོ་ར་དང་གང་ལྟར་ད་དེ་འདྲ་གི་ཏིག་གནས་སྟངས་དེ་ཡག་རུ་འགྲོ་གི་ཏིག་གང་ལྟར་ད་ག་ལ་ཏིག་ཡག་གི་ཕྱོགས་ལ་འགྲོ་ཡ་ར་བྱས་རེད་བ། ད་གང་ལྟར་ཡག་གི་ཕྱོགས་ལ་འགྲོ་གི་ཡོད་ན་གང་ལྟར་ད་དེ་རིང་དུ་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་ནི་ད་ལྟ་ད་ང་ཚོ་པ་ཀི་སི་ཐན་གྱི་ད་ལྟ་ཨི་སི་ལ་མ་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་ང་ཚོ་རྒྱལ་ས་ད་ཨི་སི་ལ་མ་བྷ་ལབ་བ། ཨ་ནི་ཨི་སི་ལ་མ་བྷ་གི་དེ་འདྲ་གི་ད་ང་ཚོ་ཁྲིམས་ཁང་གལ་ཆེ་ལ་དེ་རིང་དུ་སླེབས་ཀྱི་ད་ལྟ་ཁྲིམས་ཞུ་གཏུག་འགྲོ་རྒྱག་ག་རེད་བ། འོ་དེ་འདྲ་སོང་ད་དེ་ཞུ་གཏུག་དེ་རྒྱག་ཚར་རྗེས་ལ་ཡང་ད་རུང་གནས་སྟངས་ག་རེ་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དང་པོ་དེ་ལ་ཨ་ནི་ད་མདང་དགོང་དེ་རིང་ལ་གནས་ཚུལ་ག་རེ་བྱུང་ན་དེ་གནས་ཚུལ་དེ་འཁྲིད་ནས་ཨ་ནི་པ་ཀི་སི་ཐན་ནང་ལ་ད་རྙོག་དྲ་ག་རེ་ག་རེ་ཡོང་གི་ཡིན་མིན་དེ་ད་དང་པོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ད་ལྟ་གི་ད་པ་ཀི་སི་ཐན་གྱི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་རེད། ཡང་མིན་ད་ཆབ་སྲིད་དཀའ་ངལ་དེ་དང་གཅིག་ར་ཨ་ནི་དེ་མཉམ་དུ་ད་ལྟ་ཁ་སང་ཐོག་ལ་གང་ལྟར་དཀའ་ངལ་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ད་པ་ཀི་སི་ཐན་ལ་རྒྱལ་ཁབ་དེ་འཐོར་ཡས་ཀྱི་ཉེན་ཁ་གང་འདྲ་ཡོད། ཡང་མིན་དེ་ནང་ལ་ནང་འཁྲུག་ཤོར་ཡས་ཀྱི་ད་ཉེན་ཁ་གང་འདྲ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་ཅིག་གོ་ཚུལ་ན་བསམ་ཚོར་བ། ད་དེ་ཡང་ད་ལྟ་ང་ཚོ་སྤྱི་བཏང་ད་ལྟ་པ་ཀི་སི་ཐན་གྱི་དེ་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་དང་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་ང་ཚོ་ད་ལྟ་གི་གཞུང་ད་ལྟ་ཤ་བ་ཤ་གཉིས་བར་ལ་ཡང་རྙོག་དྲ་ཞེ་པོ་ཞིག་ཡོང་བསྡད་ཡོད་རེད། ཨ་ནི་དེ་རྙོག་དྲ་ཙམ་མ་ཡིན་པ་ད་ལྟ་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་དང་ད་ལྟ་པ་ཀི་སི་ཐན་གྱི་དམག་མི་གཉིས་བར་གང་ལྟར་རྙོག་དྲ་ཞེ་པོ་ཞིག་གང་ལྟར་ཅིག་ཁ་སང་ཐོག་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་ད་དེ་གི་རྙོག་དྲ་དེ་གང་ལྟར་ཡོང་བ་དེ་འདྲ་གི་ཁྲིད་ནས་གང་ལྟར་ད་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་གྱི་གང་ལྟར་དཔལ་འབྱོར་དེ་ཞེ་པོ་ཞིག་ཉམས་ཀྱི་འགྲོ་བསྡད་ཀྱི་ཡོད་ད། ད་སྤྱི་བཏང་ཁ་སང་ལ་དེ་ག་ལ་བརྙན་ཐུང་ག་ལ་གང་འཚམ་ཟེར་ཚར་བ་ད་དེ་ག་རེ་ཟ། ད་ལྟ་ཁ་སང་དུ་ད་ལྟ་ང་ཚོ་སིང་ག་ལ་དེ་གང་ལྟར་ད་ཤེས་རིག་ལྷན་ཁང་དེ་གང་ལྟར་དཔལ་འབྱོར་ཞེ་པོ་ཉམས་ཀྱི་འགྲོ་བ། འོ་དེ་འདྲ་བོ་ཞིག་གང་ལྟར་པ་ཀི་སི་ཐན་ཡང་དེར་འགྲོ་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་ཟེར་དེ་ཁ་སང་གནས་ཚུལ་མང་པོ་ཞིག་ཐོན་འདུག་བ། འོ་དེ་ཐོན་པ་ན་ད་གང་ལྟར་ད་པ་ཀི་སི་ཐན་ནང་ལ་གང་ལྟར་དཔལ་འབྱོར་གྱི་ད་ཉམས་རྒུད་དེ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། ཨ་ནི་དེ་སླེབས་པ་ལ་བརྟེན་བྱས་གང་ལྟར་པ་ཀི་སི་ཐན་གྱི་ངོས་ནས་ད་དེ་འདྲའི་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་དངུལ་ཁང་དེ་ད་ང་ཚོ་ཨིན་ཇི་སྐད་བཤད་ན་IMF་ལབ་ར་ད་ལྟ་International Monetary Fund་ཡོད་རེད་བ། ཁོང་ཚོ་ལ་བུ་ལོན་ཅིག་གཡར་བསྡད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་རྒྱ་ནག་ལ་བུ་ལོན་ཅིག་གཡར་བསྡད། ཨ་ནི་ད་ལྟ་ང་ཚོ་སའུ་ཏི་ཨ་རེ་ད་བུ་ལོན་མང་པོ་ཞིག་གཡར་བསྡད་ཡོད་རེད་བ། འོ་དེའི་སྐབས་སུ་ད་གང་ལྟར་པ་ཀི་སི་ཐན་ལ་གང་ལྟར་དཔལ་འབྱོར་གྱི་གྱོང་གུན་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་དཔལ་འབྱོར་གྱི་གྱོང་གུན་ཡོང་བ་དེ་སྐབས་སུ་ཨ་ནི་མི་མང་གང་ལྟར་ད་སྐྱིད་པོ་མེད་ད་གང་ལྟར་མི་མང་ལ་དཀའ་ངལ་འཕྲད་རེད་བ། ཨ་ནི་མི་མང་གིས་ཨ་ནི་གྱེན་ལངས་བྱས་རོགས་ད་ཡང་མིན་ན་ཡར་ལངས་རྒྱག་ག་སོགས་དེ་གང་ལྟར་ཅིག་འགོ་ཅིག་བཙུགས་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་པ་ཀི་སི་ཐན་ལ་ད་ད་ལྟའི་ཆར་དཔལ་འབྱོར་ལ་དཀའ་ངལ་ཞེ་ན་ས་དེ་ག་རེ་ཟེར་ན་འཇིགས་རུང་དངུལ་གྱི་དཀའ་ངལ་དེ། ད་པ་ཀི་སི་ཐན་ལ་ད་ག་ན་ནིང་ད་ལྟ་2022 24་དུ་ད་23་ད་ལྟ་བར་དུ་ད་ཕལ་ཆེར་འཇིགས་རུང་དངུལ་གྱི་གཏོར་བཤིག་ད་དཔེ་དེ་དཔེ་མང་པོ་བཏང་ཚར། ད་དཔེ་དེ་བམ་ཚད་ལས་བརྒལ་བ་ཡོད་ཚར། ད་པ་ཀི་སི་ཐན་ནང་ལ་དཔེར་ན་ད་ལྟ་ཁ་སང་དུ་ད་ལྟ་པ་ཀི་སི་ཐན་གྱི་ས་ཁུལ་ད་ལྟ་ཁེ་བལ་པག་ཏུང་ལབ་མཁན་དེ་ཁེ་བལ་པག་ཏུང་ལབ་མཁན་དེ་གང་དེ་འདྲའི་གང་ད་ལྟ་ཁ་ཆེ་ལྷ་ཁང་ཅིག་ན་བམ་གཡུག་བྱས་མི་ག་ཚོད་བསད་སོང་། པུ་ལིས་ག་ཚོད་ཤི་རེད་བ། འོ་དེ་འདྲ་བོ་ད་གང་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་དེ་འདྲ་འཇིགས་རུང་དངུལ་གྱི་ཉེན་ཁ་དེ་ཞེ་པོ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་གིས་ད་ད་ལྟ་པ་ཀི་སི་ཐན་ལ་ནི་གཞུང་དེ་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་རེད་བ། ཨ་ནི་དེ་འཇིགས་རུང་དངུལ་གཞུང་དེ་ག་རེ་ཞིག་དཀའ་ངལ་དེ་ག་འདྲ་སླེབས་ཟེར་ན། ཨ་ནི་ད་དེ་ད་ལྟ་ང་ཚོ་པ་ཀི་སི་ཐན་དང་ད་ཨབ་གྷ་ནི་སི་ཐན་གྱི་དེ་རིགས་ཀྱི་ད་ང་ཚོ་ས་མཚམས་ལ་དེ་རིགས་ཀྱི་ད་པ་ཤི་ཏུན་ལབ་མཁན་དེ་རིགས་ཀྱི་མི་རིགས་ར་བ་ཡང་དེ་རིགས་ས་ཁུལ་ཞིག་རེད་བ། འོ་དེའི་ནང་ལ་བསྡད་མཁན་གྱི་མང་ཆེ་བ་དེ་གང་ལྟར་པ་ཤི་ཏུན་ལབ་མཁན་དེ་ཨབ་གྷ་ནི་སི་ཐན་གྱི་མིང་ཡིན་ལ་ཡ། ད་རྡོག་རྡོག་བཤད་ན་པ་ཤི་ཏུན་ཊི་རའིབ་ལབ་རེད། དེའི་མི་རིགས་དེ་གང་ལྟར་ཨབ་གྷ་ནི་སི་ཐན་གྱི་འོག་ལ་ཡིན་ལ་རེད་བ། ད་ཡིན་ན་སྔོན་མ་ད་ལྟ་དབྱིན་ཇི་གི་ངོས་ནས་དེ་འདྲ་གི་ཨབ་གྷ་ནི་སི་ཐན་དང་ད་ལྟ་ང་ཚོ་ག་རེ་ཟེར་དེ་པ་ཀི་སི་ཐན་གཉིས་ལ་གང་ལྟར་དེ་འདྲ་གི་ས་མཚམས་སོགས་ཤིག་འཐེན་ཡོད་རེད། ཁོ་གཉིས་ཀྱི་ས་ཁྱེད་གཉིས་ས་མཚམས་འདི་ཡིན་ད་ཟེར་གང་ལྟར་དེ་ལ་དཔེར་ན་ང་ཚོ་དབྱིན་ཇི་གི་བཤད་ན་ཌུ་རན་ལའིན་ལབ་རེད་བ། འོ་དེ་གི་ཐིག་དེ་གི་ངོས་ནས་ཨ་ནི་དེ་གི་ད་ལྟ་མི་རིགས་པ་ཤི་ཏུན་ལབ་མཁན་པ་ཕྱེད་ཀ་བཏང་ཤག་ཁ་ཤས་ཨབ་གྷ་ནི་སི་ཐན་ལ་ཁ་ཤས་པ་ཀི་སི་ཐན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨབ་གྷ་ནི་སི་ཐན་ལ་ཡོད་རྒྱུ་གཞུང་དེ་ད་ཏཱ་ལི་བན་གྱི་ངོས་ནས་ཨ་ནི་དེ་གི་ད་ལྟ་དབྱིན་ཇི་གི་འཐེན་རྒྱུ་ཐིག་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་རྩ་བ་ནས་བདེན་པ་མ་རེད་ཟེར། ད་རྡོག་རྡོག་བཤད་ཡོད་ན་ཨ་ནི་ང་ཚོ་ཨབ་གྷ་ནི་སི་ཐན་ས་ཆ་མང་པོ་ཞེ་པོ་ཅིག་ཕར་པ་ཀི་སི་ཐན་ལ་ཤོར་སོང་མདོག་མདོག་ཡིན་ན་རེད། ཡང་མིན་ན་གང་ལྟར་དེ་གི་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ད་པ་ཤི་ཏུན་ལབ་མཁན་མི་རིགས་དེ་གང་ལྟར་ཨབ་གྷ་ནི་སི་ཐན་ཡོད་ཡིན་མདོག་མདོག་དེ་འདྲའི་གང་ལྟར་ད་ཁོང་ཚོ་འགྲེལ་བཤད་རྒྱག་རེད་བ། འོ་དེའི་འགྲེལ་བཤད་རྒྱག་པ་བརྟེན་བྱས་ཨ་ནི་ཕའི་ས་མཚམས་ནང་ལ་གང་ལྟར་འཇིགས་རུང་ལ་དཀའ་ངལ་མང་པོ་ཡོད། རྒྱབ་ལོགས་ལ་གལ་ཏེ་ཡང་ཁོ་ཚོ་གི་རོགས་པ་བྱོས་ཟེར་བ་ཟེར་ཀྱང་ཆགས་ཀྱི་རེད་བ། ད་དེ་ཡང་ད་ལྟ་དཔེར་ན་པ་ཀི་སི་ཐན་ནང་ལ་ད་འཇིགས་རུང་ལ་དཀའ་ངལ་ཤུགས་ཆེ་ཤོས་ག་རེ་རེད་ཟེར་ན་ད་ལྟ་དེ་རེད། ང་ཚོ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་རེད། ཏཱ་ལི་བན་ད་ལྟ་ང་ཚོ་པ་ཀི་སི་ཐན་ཏེ་རིག་གི་ཏཱ་ལི་བན་ལབ་མཁན་ཡང་དེ་རེད། པ་ཀི་སི་ཐན་ནང་ཏཱ་ལི་བན་ཅིག་ཡོད་རེད་བ། ཁོང་ཚོ་གི་ཞེ་པོ་དཀའ་ངལ་འཕྲད། ད་ཁོང་ཚོ་དེ་ས་མང་སུ་ད་ང་ཚོ་པ་ཤི་ཏུན་དེ་ས་ཁུལ་ནང་བསྡད་དེ་རེད་བ། འོ་ཁོང་ཚོ་ལ་རོགས་པ་མང་ཤོས་དེ་ད་ཏཱ་ལི་བན་བྱེད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་པ་ཤི་ཏུན་གྱི་ནང་ལ་ད་དེ་འདྲ་གི་དཀའ་ངལ་ལས་དེ་འགོ་བཙུགས་ཡོད། ད་གང་ལྟར་པ་ཤི་ཏུན་དེ་རང་བཙན་རྒྱལ་ཁབ་བཟོ་ར་བཟོ་ཡ་ཡིན་ན་ཡང་མིན་ན་དེ་ཨབ་གྷ་ནི་སི་ཐན་འཛུལ་ཡ་དེ་འདྲ་གི་རྙོག་དྲ་ཅིག་སླེབས་དེ་རེད་བ། ཨ་ནི་ད་དེ་ལས་རྙོག་དྲ་གལ་ཆེ་ད་ལྟ་ཡང་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་འདྲ་ས་ཁུལ་གལ་ཆེ་ཤོས་དེ་ད་བ་ལུ་ཅི་སི་ཐན་ལབ་མཁན་ས་ཁུལ་ཞིག་རེད་བ། འོ་དེའི་ནང་ལ་ཡོད་རྒྱུ་གི་ད་ཡང་མི་མང་མང་པོ་ཞེ་པོ་ཅིག་པ་ཀི་སི་ཐན་གཞུང་ནས་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། དགའ་གི་མེད་པ་ཙམ་མ་ཟད་ཨ་ནི་ད་ག་རང་ནང་ལ་ཡང་དེ་འདྲ་གི་དམག་མི་བཟོ་ར་ཚོགས་པ་དེ་འདྲ་ཡོད་རེད། ཨ་ནི་ཁོང་ཚོ་གི་ངོས་ནས་ད་ཡང་པ་ཀི་སི་ཐན་གཞུང་ག་ཚོད་གཞུང་ལ་ག་ཚོད་དཀའ་ངལ་སྤྲད་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་པ་ཀི་སི་ཐན་ནང་ལ་དེ་འདྲ་རྒྱ་ནག་གི་དེ་འདྲ་ད་ང་ཚོ་ད་ཞི་ཅིན་ཕིང་གི་དེ་འདྲ་དཔལ་འབྱོར་གྱི་ལས་འཆར་ད་ལྟ་རྒྱུད་གཅིག་ལམ་གཅིག་ལབ་རེད། ད་ང་ཚོ་Belt Road Initiative དེ་འདྲ་གི་ད་ལམ་པ་ཞིག་ཡོད་བ། འོ་དེའི་ལམ་པ་དེ་སྒང་ལ་དེ་འདྲ་གི་གང་ལྟར་དཔལ་འབྱོར་འཛུགས་སྐྲུན་བྱེད་མཁན་གྱི་རྒྱ་ནག་གི་ཨིན་ཇི་ནི་ཡར་ག་ཚོད་ཅིག་ད་ཉི་མ་ཉི་མ་ཤི་གི་འདུག་བམ་ཡོད་རེད་བ། འོ་འདི་ཟེར་མཁན་མང་པོ་ཅིག་ད་ལྟ་བ་ལུ་ཅི་སི་ཐན་ནང་ལ་ཡོད་མི་རིགས་དུ་ཆགས་བསྡད་ཀྱི་རེད་བ། ད་འདི་ག་རེ་ཟེར་ན་ད་ལྟ་བ་ལུ་ཅི་སི་ཐན་ལབ་མཁན་གྱི་ས་ཁུལ་དེ་དཔེ་དེ་རང་བྱུང་ཐོན་ཁུངས་ལབ་རེད། ད་ཨིན་ཇི་སྐད་ནས་རི་སོར་སི་དཔེ་ཕྱུག་པོ་ཡོད་རྒྱུ་དེ་ས་ཁུལ་ཆགས་བསྡད་ཀྱི་རེད་བ། ད་ཡིན་ན་དེ་དེ་འདྲའི་རི་སོར་སི་ཕྱུག་པོ་ཡིན་ན་དེ་ནང་ལ་ཡོད་རྒྱུ་མི་རིགས་དེ་ག་དུས་ཡིན་ན་ག་ད་པ་ཀི་སི་ཐན་གཞུང་གིས་ཡ་མེད་བཏང་ཡ་ཡང་མིན་ན་ཁོང་ཚོར་མཐོང་ཆུང་ཚོར་ཞེ་པོ་བྱེད་རེད་བ། འོ་དེ་འདྲ་རྒྱུ་མཚན་བརྟེན་བྱས་ཨ་ནི་བ་ལུ་ཅི་སི་ཐན་ནང་ལ་ཡོད་རྒྱུ་གི་མི་རིགས་དེ་ད་རང་བཙན་དགོས་ལ་ཡང་མིན་ན་ག་ད་པ་ཀི་སི་ཐན་གཞུང་ལ་བསྡད་ཀྱི་མེད་ལ་དེ་འདྲའི་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ད་པ་ཤུན་ད་ལྟ་ནུབ་ཕྱོགས་ལ་ཡོད་རྒྱུ་གི་པ་ཤུ་ཏུན་དང་ལྷོ་ཕྱོགས་ལ་ཡོད་རྒྱུ་གི་གང་ལྟར་ད་བ་ལུ་ཅི་སི་ཐན་གཉིས་ཆར་གྱི་ངོ་རྒོལ་ཞེ་པོ་རྒྱག་བསྡད་རེད་བ། ཨ་ནི་ཁོ་གཉིས་ཅིག་ལོགས་ཀ་ར་ཆགས་ཡོད་ན་ཨ་ནི་པ་ཀི་སི་ཐན་དཔེ་ཆུང་ཆུང་ཆགས་ས་རེད་བ། འོ་དེ་གི་ད་ད་ལྟའི་ཆར་ནང་འཁྲུག་ཤོར་ཡ་འགོ་བཙུགས་ཡོད། ད་གང་ལྟར་ཁོང་ཚོ་གིས་སྔོན་མ་རང་ནས་ངོ་རྒོལ་བྱས། ད་དེ་ངོ་རྒོལ་བྱས་ན་ད་ད་ལྟའི་ཆར་པ་ཀི་སི་ཐན་ཁོ་རང་ནང་ལ་དེ་འདྲ་གི་ད་ད་སྲིད་བློན་དང་དེ་འདྲ་སྲིད་བློན་ཟུར་པ་ག་ལ་རྙོག་དྲ་ཅིག་དམག་མི་ག་རྙོག་དྲ་སླེབས་རེད་བ། ཨ་ནི་དེ་ཚོའི་སྐབས་སུ་ཁོང་ཚོ་གོ་སྐབས་ལེན་བྱས་ད་པའི་ཉེན་ཁ་སླེབས་ཡོད་རེད་བ། འོ་ད་དེ་འདྲ་ཡི་ག་ད་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་ད་ལྟའི་ཆར་ག་ད་པ་ཀི་སི་ཐན་ནང་ལ་ཞེ་པོ་དཀའ་ངལ་ལ་ག་ད་ཞེ་པོ་ཞིག་ག་ད་ཉེན་ཁ་ཡོད་དེ་འདྲ་ག་ད་ད་གནས་ཚུལ་ཞིག་ད་ལྟའི་ཆར་ལ་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ག་ད་ད་ལྟའི་ཆར་ལ་པ་ཀི་སི་ཐན་ནང་ལ་ད་དེ་འདྲ་གི་ད་ གཞུང་བརྟན་པོ་མེད་པ། ཨ་ནི་ཆབ་སྲིད་ཀྱི་དེ་འདྲ་གི་ད་བདེ་འཇགས་ཏག་ཏག་མེད་པ། ཨ་ནི་དཔལ་འབྱོར་སྐྱོ་བོ་ཞེ་པོ་ཡོད་སྐབས་སུ་ད་རྦད་དེ་མི་མང་ལངས་ཡ་དང་དེ་འདྲ་ཉེན་ཁ་ཡོད་སྐབས་སུ་ཨ་ནི་དེ་གི་ད་རྒྱ་གར་ལ་ཁེ་བཟང་ཡོད་རེད། ཡང་ན་རྒྱ་གར་ལ་ད་དཀའ་ངལ་ཡོད་རེད་ཟེར་བ། ཨ་ནི་ད་ཁེ་བཟང་ད་དཀའ་ངལ་དེ་ག་ལ་ཟེར་ན་ཡང་རྦད་དེ་ང་ཚོ་ག་ལོ་དེ་འདྲ་གི་ད་དེ་ད་པ་ཀི་སི་ཐན་གྱི་མི་རིགས་ཚོར་མང་པོ་ཞེ་པོ་ཅིག་ད་རྒྱ་གར་ལ་སྐྱབས་བཅོལ་ཡོང་བའི་བཟོ་འདྲ་དེ་འདྲ་གི་ཉེན་ཁ་ཅིག་ཡོད་རེད། ཨ་ནི་དེ་མཉམ་དེ་ལ་ཡང་གལ་ཆེ་ཡང་དེ་ད་རྒྱ་གར་དང་ད་ལྟ་དེ་པ་ཀི་སི་ཐན་གྱི་ས་མཚམས་ལ་ཡང་དེ་འདྲའི་འཇིགས་སྐུལ་རིང་ལུགས་པའི་ངའི་དེ་འདྲའི་ག་ཟེར་ཡང་ང་ཚོ་ཉེན་ཁ་བཟོ་འདྲ་ཞེ་པོ་ཞིག་སླེབས་ཡོད། ད་གང་ལྟར་དེ་འདྲའི་གི་ད་ཕེ་ད་ལྟའི་ཆར་ཉེན་ཁ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་རྒྱ་གར་གྱི་ངོས་ནས་ད་གང་ལྟར་པ་ཀི་སི་ཐན་དང་དེ་འདྲ་དེ་རྒྱ་གར་གྱི་ས་མཚམས་ནང་ལ་ད་དམག་མི་ཚང་མ་གྲ་སྒྲིག་བྱས་ཤག་ད་ང་ཚོ་རྦད་དེ་གང་ལྟར་དམག་ཤོར་ནས་རྒྱག་ཆོག་ཆོག་ཡང་མིན་ན་ཕི་ནར་དཀའ་ངལ་ག་རེ་ཡང་དེ་ལ་གང་ལྟར་ཕར་རྒོལ་ལན་སློག་ཆོག་ཆོག་གང་ལྟར་དེ་གྲ་སྒྲིག་ཅིག་ད་ལྟའི་ཆར་བྱས་ཡོད། ད་དེ་གང་ལྟར་དཀའ་ངལ་ད་ཤུགས་ཆེ་བ་ཉེན་ཁ་ཡོད་པ་འགོ་བཙུགས་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཤིག་ལ་གཞིགས་བྱས་ཨ་ནི་དེ་འདྲ་ཅིག་བྱས་ཅིག་བྱས་རེད་བ། ཨ་ནི་ད་དེ་ནི་ད་ལྟའི་ཆ་ལ་ད་ང་ཚོ་རྒྱ་གར་ལ་ཁེ་བཟང་ལ་ཡང་མིན་རྒྱ་གར་གྱི་ད་གཅིག་ག་རེ་བྱེད་ཉེན་ཁ་ལབ་ན། ད་དེ་ད་ལྟ་སྔོན་མ་ད་ལྟ་1900་ཕལ་ཆེར་62་དང་དེ་ཚོ་སྐབས་སུ་ཟ་རྒྱུ་ད་ལྟ་རྒྱ་གར་གྱི་ད་ལྟ་ང་ཚོ་ད་ལྟ་ཀ་ཤི་མིར་གྱི་ཕྱེད་ཀ་ཅིག་ད་ལྟ་དེ་ལ་ཡར་རོ། ང་ཚོ་པ་ཀི་སི་ཐན་འོག་ལ་ཡར་རོ། ད་ང་ཚོ་དེ་ལ་གང་ད་ལྟ་ཨིན་ཇི་སྐད་ནི་POK་ལ་ད་ལྟ་པ་ཀི་སི་ཐན་ཨོ་ཀུ་ཕའི་ཀ་ཤི་མིར་ལ་བ། འོ་དེ་ག་དུས་ན་རྒྱ་གར་གྱི་ཁས་ལེན་བྱེད་མི་འདི་གང་ལྟར་རྒྱ་གར་གྱི་ཡིན་ལ། ད་དེ་སྤྱིར་བཏང་ད་ལྟ་པ་ཀི་སི་ཐན་གྱི་འོག་ལ་ཡར་དེ་ཡིན་ན་དེ་ང་ཚོ་རྒྱ་གར་ཡིན་ལ་བ། འོ་དེ་ར་སོང་ཨ་ནི་ད་ད་ལན་གྱི་གོ་སྐབས་དེ་ལེན་བྱས་ཨ་ནི་རྒྱ་གར་གྱི་ནས་ཡང་ད་ལྟ་པ་ཀི་སི་ཐན་ལ་ཕར་དམག་སོགས་བརྒྱབ་བྱས་ཨ་ནི་དེ་ལེན་གྱི་རེད་ལེན་གྱི་མ་ལ་ཉེ་ག་ལ་ཡང་ད་ལྟའི་ཆ་ལ་དེ་འདྲ་གི་ཚོད་བགམ་སོགས་ཡོང་གི་འདུག་བ། ད་ཡིན་ན་འདི་ད་ཏིས་ཁག་པོ་རེད་བསམ་འདུག་བ། ཨ་ནི་ད་དེ་འདྲ་བ་ཆ་ན་ཡང་ཏིས་གང་ལྟར་རྡུལ་ཕྲན་མཚོན་ཆ་ཤོར་ཡ་རྡུལ་ཕྲན་མཚོན་ཆ་དམག་ཤོར་ན་ཉེན་ཁ་ཡོད་རེད། ད་ལྟ་པ་ཀི་སི་ཐན་རྡུལ་ཕྲན་མཚོན་ཆ་ཅིག་རྒྱལ་ཁབ་ཆགས་ནས་རྒྱ་གར་ཡོད་རེད་བ། འོ་དེ་འདྲའི་ཉེན་ཁ་ཡོད་སོང་ཡང་དེ་ཏིས་གང་ལྟར་ཁག་པོ་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་མ་ག་ད་ད་ལྟའི་ཆ་ལ་དེ་འདྲའི་གི་ད་ཉེན་ཁ་བཟོ་འདྲ་ཅིག་ཡོང་གི་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་ཟེར་ན་དེ་ག་ཚོད་པ་ཀི་སི་ཐན་ལ་ཉེ་དེ་ད་དེ་དཀའ་ངལ་ཞེ་པོ་ཞིག་ཐོག་རེད། ད་ཉེན་ཁ་བྱུང་ན་ཨ་ནི་ད་དེ་གི་ཤུགས་ལ་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་ཞིག་འཛམ་གླིང་ཁྱོན་ཡོངས་ཙམ་མ་ཟད་ཨ་ལྷོ་ཨེ་ཤི་ཡའི་ནང་ལ་རྒྱ་ཆེ་རྒྱ་དཀའ་ངལ་ཨ་ནི་ལྷོ་ཨེ་ཤི་ཡའི་ནང་ད་རྒྱ་གར་ལ་དཀའ་ངལ་ཞིག་རྒྱ་ཆེ་རྒྱ་སླེབས་ཟིན་པ་བ། ཨ་ནི་ད་དེ་དཀའ་ངལ་འདྲ་ག་རེ་ཡོང་མིན་ད་ང་ཚོ་སང་ཉིན་གནངས་ཉིན་ན་བརྙན་ཐུང་ཚོ་ལ་ལྟ་ཡ་ར་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་དུས་མི་མཐའ་མ་དེ་ལ་ད་ལྟ་ང་ཚོ་སུའུ་ཏན་དང་དེ་རིགས་ཀྱི་ད་རྙོག་དྲ་དང་ཡང་ཐུང་ཐུང་ཅིག་བཤད་བསམ་འདུག་བ། ད་དེ་ད་ལྟ་མདང་དགོང་དང་ཡང་གི་ད་ལྟ་བརྙན་ཐུང་གཟིགས་མཁན་ཁ་ཤས་ང་ལ་སྐད་ཆ་འདྲ་དྲིས་འདུག་བ། ད་དེ་ད་ལྟའི་ཆ་ལ་ད་ལྟ་ཕའི་ད་ལྟ་སུའུ་ཏན་ནང་ལ་འཛིང་འདི་ནས་ད་ལྟ་དམག་དཔོན་གཉིས་དེ་གི་ངོས་ནས་ག་ད་ད་ལྟ་གྲོས་མོལ་སོགས་ཤིག་བྱས་ཤར་བ། ད་ལྟ་དེའི་གྲོས་མོལ་ལ་ད་ང་ཚོ་དེ་སའུ་ཏི་ཨ་རེ་བྷི་ཡ་ནས་བར་འདུམ་སོགས་བརྒྱབ་བྱས་ནས་ཁོ་གཉིས་བར་ལ་གྲོས་མོལ་སོགས་བྱས་ནས་ད་དེ་གྲོས་མོལ་དེ་ནང་ལ་ག་ད་ཁོ་གཉིས་ཀྱི་རིང་ལ་ད་ཆུ་ཚོད་ཁ་ཤས་རིང་ཡང་མིན་ན་ཉི་མ་ཁ་ཤས་རིང་ལ་ད་དེ་ག་ད་དམག་མ་བརྒྱབ་པའི་དེ་འདྲའི་ག་ད་ཁོ་ཚོས་སྐད་ཆ་སོགས་བཤད་རེད་བ། ཨ་ནི་སྐད་ཆ་བཤད་པ་ཙམ་མ་ཟད་ད་ལྟ་ཕྱོགས་གཉིས་ཆ་གི་ནས་ད་དེ་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ཁོང་ཚོ་གི་ནས་ག་ད་ཕྱོགས་གཉིས་ཆ་གི་ནས་མི་མང་དཀྱུས་མ་ལ་གནོད་འཚེ་རྩ་བ་ནས་བཏང་གི་མེད་ཟེར་བ། ཨ་ནི་ད་དེ་ཙམ་མ་ཟད་ག་ད་མི་མང་དཀྱུས་མ་ད་ག་བ་སྐྱབས་བཅོལ་འགྲོ་འདུག་ཡང་མིན་ན་ག་བ་ཉེན་གཡོལ་འགྲོ་འདུག་དེ་ཚོ་འགྲོ་ས་ལམ་པ་ཚང་མ་གང་ལྟར་རྩ་བ་ནས་བཀག་གི་མེད་ལ་དེ་ཚོ་རྦད་དེ་ག་དུས་ན་འགྲོ་ཆོག་ཆོག་ཟེར་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་འཛམ་གླིང་རྒྱལ་སྤྱིའི་དེར་ཚོགས་པ་དེ་ཚོ་གི་ངོས་ནས་ཨ་ནི་མི་མང་དཀྱུས་མ་ལ་རོགས་པ་བྱས། ད་ང་ཚོ་ཁ་ལག་སྤྲད་དེ་ཚོ་ག་བ་ཡིན་ན་དེ་ཚོ་ཚང་མ་ལ་གང་ལྟར་རྒྱབ་སྐྱོར་རེད་ལབ་ནས་དེ་འདྲའི་གང་ལྟར་ད་ཐག་གཅོད་གལ་ཆེ་བོ་རེད་དེ་གང་ལྟར་ཕྱོགས་གཉིས་ཆ་གིས་བྱས་ཤར་བ། འོ་དེ་མ་གཏོགས་ད་ལྟ་ཡང་རྦད་དེ་འཛིང་མཁན་མེད་པ་དང་རྦད་དེ་དེ་འདྲའི་གི་ད་གང་ལྟར་ག་ལ་ང་ཚོ་གྲོས་མོལ་གལ་ཆེ་བོ་བྱས་ནས་རྦད་དེ་ཐག་ཆོད་དེ་གལ་བྱུང་མི་འདུག་བ། ཨ་ནི་དེ་བྱུང་མེད་པ་ལ་བརྟེན་བྱས་དཔེར་ན་ད་ཨ་རི་གི་རེ་བ་ག་རེ་སྐྱེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཁོ་གཉིས་ད་ལྟ་འདི་གི་དམག་མི་རྒྱག་ཡི་དེ་དུས་ཚོད་དེ་ཡང་ད་ལྟ་ཆུ་ཚོད་ཁ་ཤས་ཤིག་ད་ལྟ་ཉི་མ་ཁ་ཤས་ཙམ་མ་ཡིན་པ་ད་རྦད་དེ་གང་ལྟར་དམག་མ་རྒྱག་དེ་འདྲ་གི་ཐག་གཅོད་བཟོ་འདྲ་བྱེད་ཀྱི་རེ་བ་རྒྱག་གི་ད་ལྟའི་ཆ་ལ་དེ་འདྲ་གི་ད་ཕའི་བསམ་ཚུལ་སླེབས་འདུག་བ། ད་ནི་དེ་བསམ་ཚུལ་སླེབས་པ་ནང་ལྟར་ཁོང་ཚོ་བྱེད་ཀྱི་མི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚར་ནི་ཚང་མ་གཟིགས་རོགས་བྱེད་ལགས། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།